ཊ་ཊི་ཡ་ན་ཡིས། མེ་སྒྱོགས་ཆེན་པོ་ཞེ་དྲག་འཕེན་གྱི་འདུག་བོམ་ཡིན་ན་ག་རེ་ཡིན་ན་གནམ་གྲུ་ནས་ཁ་ཐུག་གཡུགས་སོང་། དེ་དུས་ངས་ཡུ་ལི་ཡ་ཡུ་ལི་ཡ་ཟེར་ནས་སྐད་བརྒྱབ་དུས་མོས་ང་གསོན་པོ་ཡིན་ལབ་པ་གོ་བྱུང་། སྤྱི་ཟླ་3པའི་འགོ་སྟོད་ལ་མ་རི་ཡོ་པོལ་གྲོང་ཁྱེར་ལ་ཨུ་རུ་སུས་མེ་སྒྱོགས་འཕེན་པའི་སྐབས་ལ་ཨུ་རུ་སུ་སྐད་བརྒྱབ་མཁན་ཊ་ཊི་ཡ་ན་ཡི་སྡོད་ཁང་ལ་བོམ་འཁྱེར་ཡོད་པ་རེད། В подвале кричат. ས་འོག་ཁང་པ་ནང་མི་ཞིག་གིས་ཐོག་བརྩེགས་8པར་བོམ་འཁྱེར་སོང་ལབ་སོང་། དེ་ནི་ང་ཚོའི་སྡོད་ས་ཏག་ཏག་རེད་འདུག་ང་ཚོ་ཐོག་ལ་ཕྱིན་མེད། ཉི་མ་6གི་རིང་ས་འོག་སྡོད་ཁང་ནང་བསྡད་པ་ཡིན། སོ་སོའི་མཉམ་དུ་ཁང་པའི་ལྡེ་མིག་ཡོད་པ་དེས་ནང་ཡོད་པ་དྲན་གསོ་བཏང་ཡོད་པ་རེད། སྤྱི་ཟླ་3པའི་འགོ་སྟོད་ནས་བཟུང་ཨུ་རུ་སུའི་དམག་གིས་རྒོལ་རྡུང་གཏོང་རྒྱུ་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ཊ་ཊི་ཡ་ན་གི་སྡོད་ཁང་གཏོར་བཤིག་ཕྱིན་ཚར་ཡོད་ཀྱང་སོ་སོ་དང་ནང་མི་རྣམས་སྲོག་ཐར་ཡོད་པ་བསམ་བློ་འཁོར་ཡོད་པ་རེད། ང་ཚོ་ཕྱི་ལ་འགྲོ་དགོས་པ་ང་ཚོས་ཤེས་སོང་། ངའི་རྐང་པ་ཆག་ཡོད་ན་ཡང་རྒྱུ་རྐྱེན་དང་པོ་ང་རང་ཡིན། གང་ཡིན་ཟེར་ན་མ་འགྲོ་བར་བསྡད་ཐུབ་ཡ་མེད་པ་ངས་ཤེས་ཀྱི་ཡོད། ཊ་ཊི་ཡ་ན་ཡིས་གཞུང་དང་གཞུང་དབར་གྲོས་མཐུན་བྱུང་བ་ལྟར་ཨུ་རུ་སུའི་དམག་མི་ཚོའི་མི་རྣམས་མ་རི་ཡོ་ཕོལ་ནས་ཡུ་ཀེ་རེན་གྱི་གྲོང་ཁྱེར་གཞན་ལ་བཏང་མེད་པ་དང་། དེའི་ཚབ་ཏུ་མ་རི་ཡོ་ཕོལ་གྱི་གྲོང་མི་རྣམས་བཙན་དབང་ངང་ཨུ་རུ་སུ་དང་ཨུ་རུ་སུའི་དབང་འོག་ཏུ་ཡོད་པའི་ས་ཆར་བཏང་སོང་ཅེས་བརྗོད་འདུག་ཁོང་ཚོས་མི་རྣམས་ཝོ་ལོ་ཏཱས་རུ་ཁྲིད་ཀྱི་ཡོད་པ་ང་ཚོས་ཤེས་སོང་། འདི་ནི་ཌོ་ནེས་སྤྱི་མཐུན་ཟེར་བ་ནང་ཡོད་རེད། ཡང་ན་ཨུ་རུ་སུའི་ནང་ལོགས་ཡོད་རེད། ངས་གསལ་པོ་ཤེས་ཀྱི་མེད། འོན་ཀྱང་ག་རེ་བྱས་ནས་འདི་འདྲ་བྱེད་དགོས་རེད། ང་ཚོ་ཡུ་ཀེ་རེན་ནང་ལ་བསྡད་འདོད་ཡོད། ཊ་ཊི་ཡ་ན་ཨུ་རུ་སུར་རིན་པ་མ་སྤྲད་པའི་སྒོ་ནས་འགྲོ་འདོད་མེད་པ་མ་ཟད། ཁོ་རང་ལ་དངུལ་ཡོད་པ་རྣམས་བེད་སྤྱོད་བཏང་སྟེ་མོ་ཊ་ཞིག་གླས་ནས་བེ་ཏྲི་ཡན་སི་རུ་ཕྱིན་ཡོད་པ་རེད། ས་གནས་དེར་དང་བླངས་པ་ཚོས་ནང་མི་རྣམས་ལི་ཝིབ་རུ་འགྲོ་རྒྱུར་རོགས་པ་བྱེད་བཞིན་ཡོད། ལི་ཝིབ་རུ་བུད་མེད་ཐོབ་ཐང་ལས་འགུལ་བ་ལིའུ་བོབ་མག་སི་མོ་ཝིཆ་གིས་མེ་འཁོར་བབས་ཚུགས་ཀྱི་འཁྲིས་ལ་འཕྲལ་སེལ་སྡོད་གནས་གོ་སྒྲིག་བྱས་འདུག་དམག་ལངས་ནས་ཉིན་གཉིས་པ་ནས་བཟུང་ང་ཚོའི་སྡོད་ཁང་སྒོ་ཕྱེ་བ་ཡིན། མག་སི་མོ་ཝིཆ་གིས་འདས་པའི་མི་ལོ་25འི་རིང་ལ་བུད་མེད་ཀྱི་ཐོབ་ཐང་ཆེད་ལས་ཀ་བྱས་ཡོད། ལོ་འདིར་ཁོང་གིས་བུད་མེད་ཚོ་ལ་མདུན་ལམ་བཟོ་རྒྱུར་རོགས་པ་བྱས་ཡོད། འོན་ཀྱང་བཙན་འཛུལ་འགོ་བཙུགས་པ་ནས་བཟུང་མག་སི་མོ་ཝིཆ་གིས་བུད་མེད་རྣམས་ལ་རོགས་པ་བྱེད་སྟངས་ལ་འགྱུར་བ་བཏང་ཡོད་པ་རེད། ང་རང་ལ་བུད་མེད་ཀྱི་དཔལ་འབྱོར་བདེ་འཇགས་ཟེར་བའི་ལས་གཞི་ཞིག་ཡོད། ལས་གཞི་དེའི་ནང་ཡོད་མཁན་བུད་མེད་ཚོང་ལས་འགོ་བཙུགས་གྲབས་ཡོད་མཁན་རྣམས་ལ་ངས་འབྲེལ་བ་བྱས་ནས་ངས་འཕྲལ་སེལ་སྡོད་གནས་ཤིག་བཙུགས་འདོད་ཡོད་བཤད་པ་ཡིན། ལི་ཝིབ་ཀྱི་ཚོང་པ་ཞིག་གིས་ཁོ་རང་གི་ལས་ཁུངས་དེ་ཞལ་འདེབས་བརྒྱབ་ནས་བུད་མེད་དང་ཕྲུ་གུ་སྡོད་གནས་མེད་པ་ཆགས་མཁན་ཚོར་འཕྲལ་སེལ་སྡོད་གནས་ལ་གྱུར་ཡོད་པ་རེད་འདུག་ངས་ཁོང་ལ་ཁ་པར་བཏང་ནས་ཨོ་ལེག་དམག་ལངས་པའི་རྐྱེན་གྱིས་ང་ཚོས་བུད་མེད་ཚོའི་ཆེད་དུ་སྡོད་ས་བཟོ་དགོས་ཀྱི་འདུག་བཤད་པ་ཡིན། ཁོང་གིས་ང་ལ་ལས་ཁུངས་ཤིག་ཡོད། ཁྱེད་རང་ཡོང་ནས་ལྟ་ལབ་སོང་། Знаешь, мой офис, приезжай. ཨུ་རུ་སུས་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཕྲུ་གུ་ཡོད་པའི་བུད་མེད་250ལ་སྡོད་ས་རག་པ་དང་མཉམ་དུ་ཁ་ལག་ཚ་པོ་དང་སེམས་ཁམས་འཕྲོད་བསྟེན་གྱི་རོགས་པ་དགོས་ན་རིན་མེད་ཐོག་ཐོབ་ཀྱི་ཡོད་འདུག་ཡུ་ཀེ་རེན་གྱི་སྐྱབས་བཅོལ་བ་ཚོ་མི་ཚོང་རྒྱབ་མཁན་གྱི་རྙི་ནང་ཚུད་པའི་ཉེན་ཁ་ཡོད་པ་རེད། མུ་མཐུད་དུ་མེག་སི་མོ་ཝིཆ་གིས་དམག་ལངས་བཞིན་པ་དེ་ཡིས་གང་འགྲོ་འདི་འགྲོ་མེད་མཁན་གྱི་མི་ཚོ་ལ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད། ད་དུང་ཁ་ཤས་ལ་ཡིག་ཆ་ཆ་ཚང་བ་འཁྱེར་རྒྱུ་མེད་རེད། Але по-місцевому. ས་མཚམས་ལ་བུད་མེད་རྣམས་མི་ཚོང་རྒྱབ་མཁན་གྱི་རྙི་ནང་མི་ཚུད་པའི་ཆེད་དུ་དང་བླངས་པ་ཚོས་ཡུ་ཀེ་རེན་ནས་སྤེན་ལ་བྲོས་བྱོལ་འགྲོ་མཁན་བུད་མེད་རྣམས་ལ་ས་གནས་ཀྱི་བུད་མེད་ཀྱི་རོགས་པ་སློང་ནས་བདེ་འཇགས་ཀྱི་འགྲོ་ལམ་བཟོས་ཡོད་པ་རེད། Заключили вони угоду між Україною. ཡུ་ཀེ་རེན་གྱི་བུད་མེད་མཐུན་ཚོགས་དང་སྤེན་གྱི་ཧོལ་ཝ་ཚོགས་པ་གཉིས་དབར་བུད་མེད་དང་ཕྲུ་གུ་ཚོ་ལ་སྡོད་གནས་སྤྲོད་རྒྱུའི་གྲོས་མཐུན་བཞག་ཡོད་པ་རེད། Хто хоче тимчасове ཕ་གི་ལ་བུད་མེད་རྣམས་ལ་འཕྲལ་སེལ་སྡོད་གནས་སྤྲོད་པ་དང་སྐྱབས་བཅོལ་གནས་བབ་ཡང་ཐོབ་རྒྱུ་ཡོད། འོན་ཀྱང་བུད་མེད་བརྒྱ་ཆ་90ཙམ་གྱིས་འཕྲལ་སེལ་སྡོད་རྒྱུ་ཆོག་མཆན་ཞུས་འདུག་གང་ཡིན་ཟེར་ན་ཁོང་ཚོ་ནང་ལ་ལོག་འདོད་ཡོད་རེད། ཆ་སྙོམས་བྱས་ན་བུད་མེད་གཅིག་གི་འཕྲལ་སེལ་སྡོད་གནས་ལ་ཉི་མ་གཉིས་ནས་གསུམ་བར་སྡོད་ཀྱི་ཡོད། དེ་ནས་མང་ཆེ་བས་རྒྱལ་ཁབ་གཞན་ལ་འགྲོ་རྒྱུར་འགྲུལ་བཞུད་འགོ་བཙུགས་ཡོད་པ་རེད། འོན་ཀྱང་ཊ་ཊི་ཡ་ན་ནི་ཡུ་ཀེ་རེན་བཞག་ནས་འགྲོ་རྒྱུར་བྲེལ་བ་བྱེད་ཀྱི་མེད་པ་རེད་འདུག་ཨེ་ན་ཁོ་སི་ཏུ་ཤེན་ཀོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།